ག་རེ་ཟེར་ན་རེད་བ། གལ་སྲིད་སྣང་བ་དངོས་པོ་ཆགས་སོང་ན་ག་རེ་ཆགས་འགྲོ་རེད། སྣང་བ་དངོས་པོ་ཆགས་སོང་ན་སྣང་བ་ཤིན་ཏུ་རྟོག་པ་མ་འཁྲུལ་བ་ཆགས་སོང་ཨ། ཤིན་ཏུ་རྟོག་པ་མ་འཁྲུལ་བ་ཆགས་སོང་ན་སྣང་བ་ཤེས་ཆགས་སོང་ཨ། སྣང་བ་ཤེས་ཆགས་སོང་ན་ཟེར་རེད། སྣང་བ་ཤེས་ཆགས་སོང་ན། ཨ་ནི་ཤིན་ཏུ་རྟོག་པ་དེ་གང་ཟག་དེའི་རྒྱུད་ལ་སྐྱེས་སོང་ན། གང་ཟག་དེའི་རྒྱུད་ལ་ཤེས་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད་ད། ཤིན་ཏུ་རྟོག་པ་གང་ཟག་དེའི་རྒྱུད་ལ་སྐྱེས་སོང་ན། གང་ཟག་དེ་ལ་ཤེས་ཡོད་པ་ཆགས་འགྲོ་གི་རེད་ཟེར། ད་གང་ཟག་དེ་ལ་དེ་ནི་ཤིན་ཏུ་རྟོག་པ་སྐྱེ་རིམ་བཞིན་དུ་ཤེས་ཡོད་དགོས་ཀྱི་ཡོད་ན་ག་རེ་རེད། ད་ཤེས་ཀྱིས་ཕོངས་པ་མི་སྲིད་པ་ཆགས་འགྲོ་གི་རེད་ཟེར། ད་ཁོ་ཤེས་མེད་མཁན་གྱི། ད་ང་ལ་ཤེས་ཅིག་དགོས་ཀྱི་འདུག་ཟེར་ནས་བཙལ་འགྲོ་མཁན་གང་ཟག་ཅིག་ནི་བཞག་དགོས་ཀྱི་མ་རེད། བཞག་མི་དགོས་ཡ་ག་རེ་ཟེར་ན་ག་ས། རྟོག་པ་ཡར་སྐྱེ་འོང་དུས་ག་ལ་ག་རེ་རེད། རྟོག་པ་ཡར་སྐྱེ་འོང་དུས། ཡོད་འགྲོ་ག་རེ་རེད། སྣང་བ་ཤེས་ཆགས་ཚར་བ། ད་རྟོག་པ་ག་བ་ཡོད་ན་ཡང་རྟོག་པ་ཡོད་ས་དེ་ལ་ཡང་སྣང་བ་དེ་ཡོད་དགོས་རེད་པས། ཡོད་དགོས་རེད་པས། སྣང་བ་དེ་ག་བ་ཡོད་ཅེ་ན། ང་ཚོ་ཤིན་ཏུ་རྟོག་པ་འདྲ་བོ་ཅིག་ཡར་སྐྱེ་གི་རེད་བ། སེམས་ལ་ཡར་སྐྱེ་གི་རེད་བ། སྣང་བ་དེ་ག་བ་ག་དུས་ཡོད་ཅེ་སྟངས་ཟེར་ན་ཅེ་སྟངས་ཅན་སྣང་བ་དེ་ག་བ་ཡོད། བྲེ་ཁུང་ལ་ཡོད་རེད་པས། རྟོག་པ་དང་མཉམ་དུ། མཉམ་དུ་ཡོད་རེད་བ། ག་བ་ཡོད་རེད་ཟེར། ཡོད་ས་ཅིག་དགོས་རེད་བ། བྲེ་ཁུང་ལ་ཡོད་རེད་ཟེར། ངས་ད་ཅིག་ཞུ་དགོས་རེད་ཟེར། རྟོག་པའི་སྣང་ངོ་དེ། ཡོད་ས་ཁོ་རང་ཡོད་ས་ག་བ་ཡོད། ཡོད་ས་གི་གཞི་ཨ། རྟོག་པའི་སྣང་ངོ་། ག་བ་ཡོད། བྲེ་ཁུང་ན་ཨ་ཡོད་ཟེར་སྐད་ཆ་དྲིས། རྟོག་པའི་སྣང་ངོ་ཡོད་ཟེར་ན་ནི་ག་རེ་རེད་ད། ཨ་ནི་ཡ། དཔེར་ན་རེད་བ། ཕ་རོལ་ལ་ཡོད་པའི་ཤིན་ཏུ་འཛིན་པའི་རྟོག་པ་ཞིག་སྐྱེས་པ་ཡིན་ན། སྣང་བ་དེ་ཡ་ཕར་ཕྱོགས་ཕར་ཡོད་ཚུར་ཕྱོགས་ཚུར་ཡོད། ཡ་དེ་ནི་མ་ཕྱི་ཅིག་ཡོང་གི་ཡོད་བྱས། གང་ཟག་དེ་ཚུར་བསྡད་ཡོད་བྱས། ཤིང་དེ་ཕར་ཕྱོགས་ཡོད་བྱས། ཕར་ཕྱོགས་ཀྱི་ཤིན་ཏུ་འཛིན་པའི་རྟོག་པ་སྐྱེས་པ་ཡིན་ན་རྟོག་པའི་སྣང་བ་ཞིག་ཡོད་རེད་བ། ད་གསལ་པོ་བཟོ་བྱས་ན། དེ་རྟོག་པའི་སྣང་བ་དེ་ག་རེ་རེད། ཕྱི་ཚུ་རོལ་ཡོད་རེད། ཕྱི་ཕར་ཁ་ལ་ཕར་ཡོད་རེད། ཕྱི་ཚུ་རོལ་ལ། ཕྱི་ཕར་ཁ་ལ་ཡོད་རེད་པས། ཨོ་གོ་སོང་། ཕྱི་ཕར་ཁ་ལ་མེད་ས། ཕྱི་ཕར་ཁ་ལ་མེད་ད། ཕྱི་ཕར་ཁ་ལ་མེད་ན་ཨ་ནི་ཡང་དེ་ལྟ་བུ་དེ་ཤིང་དེ་ཕྱི་ཕར་ཁ་ལ་མེད་ད། སྣང་བ་དེ་ཤིང་གི་སྤྱི་མ་ཡིན་པར་ཐལ། ཤིང་གི་སྤྱི་ཡིན་ན་ཡང་བྱེ་བྲག་ག་བ་ཡོད་ས་དེ་སྤྱི་དེ་ཡོད་མི་དགོས་པར་ཐལ། དེ་མི་དགོས་ས། ཧོꯏ། སྤྱི་ཡིན་ན་ཁོ་ཡང་གསལ་བ་ལ་རྗེས་སུ་འགྲོ་མི་དགོས་པར་ཐལ། རང་གི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དེ་གཅིག་གི་མཚན་ཉིད་རེད་བ། གསལ་བ་ག་བ་ཡོད་ས་དེ་སྤྱི་དེ་ཡོད་དགོས་པའི་ཕྱིར། གསལ་བ་དེ་མ་རེད། སྤྱི་དེ་གསལ་བ་ལ་ཆགས་དགོས་རེད་བ། སྤྱི་དེ་མ་གསལ་བ་ལ་ཆགས་དགོས་རེད་བ། ཆགས་དགོས་དེ་ཡ་ཕྱི་ཕ་རོལ་ལ་ཡོད་མཁན་ཤིང་དེ་ངོ་ཆགས་དང་། ཆགས་ན་དེ་ངོ་ཡོད་དགོས་རེད་མ་གཏོགས་མེད་ན་ག་ཆགས་ནི། ཁོ་ཚུར་ཤོག་ཡོད། སྤྱི་དེ་ཕར་ཤོག་ནི་ཆགས་ཐོག་ཆེན་མོ་འདུག་ཨ་ནི་ཕར་ལྟ་བསྡད་ཡ་དེ་རེད་མ་གཏོགས། ཆགས་ཡོད་རེད་པས། ཆགས་དགོས་དེ་ཕ་རོལ་ཕར་འདུག་ཨ། གཉིས་ཀ་ལ་ཡོད་རེད་པས། འོ་གཉིས་ཀ་ལ་ཡོད་ས་རེད། དངོས་གནས་ཡོད་ས་རེད། དེ་གཉིས་ཡོད་ས་རེད་ད། གཉིས་ཀ་ལ་ཡོད་ས་རེད་ད། ད་ག་བ་དོན་སྤྱི་ག་བ་ཡོད་རེད། དང་པོ་སྣང་བ་དེ་ཚོ་ཕར་ཤོག་ཡོད་ཅིག་འདུག་ཨ། དོན་སྤྱི་ག་བ་ཡོད། ད་གིན་ང་ཚོ་སྣང་བ་དེ་ག་རེ་གི་སྤྱི་ཡིན། ཤིང་གི་སྤྱི་ཡིན་པ། ཨ་ནི། དོན་སྤྱི་གི་སྤྱི་ཡིན་པ། དོན་སྤྱི་དེ་ག་བ་ཡོད་རེད། གསལ་པོ་སོང་ན་རང་རྒྱུད་ལ་ཡོད་རེད་པས། དོན་སྤྱི་དེ་ག་བ་ཡོད་རེད། རང་རྒྱུད་ལ་ཡོད། ད་ཕལ་ཆེར་དེ་དོན་སྤྱི་དེ་རང་རྒྱུད་ད་ཕལ་ཆེར་ཡོད་མེད་འགྲོ། ད་ཡོད་དུས་ཙ་ནི་ད་ཡ་ཤིན་ཏུ་རྟོག་པ་མ་འཁྲུལ་བ་ཆགས་སོང་ན་ག་རེ་ཆགས་འགྲོ་རེད། དེ། རྟོག་པ་ལ་ཆགས་དེ་ཡ་གི་དོན་སྤྱི་ཅིག་ཡོད་རེད་བ། དེ་དོན་སྤྱི་དེ་ཤེས་རེད་འགྲོ་གི་རེད་བ། ད་དོན་སྤྱི་དེ་ཤེས་ཆགས་སོང་ན། ད་གང་ཟག་དེའི་རྒྱུད་ལ་གང་ཟག་དེ་ལ་ཤེས་ཡོད་པ་ཐལ་འགྲོ་གི་འདུག་ཟེར། ད་རྟགས་གསལ་དེ་བཏང་ཡིན་ཟེར་ཡ། རྟགས་གསལ་དེ་བཏང་དེ་ཟེར། ད་གང་ཟག་དེ་ལ་ཤེས་ཡོད་པ་ཐལ་འགྲོ་གི་འདུག་གང་ཟག་དེ་ལ་ཤེས་ཡོད་པ་ཐལ་འགྲོ་གི་འདུག་དེ་ཅི་ཡིན་ཟེར་ནས་ཁ་སང་ང་ཚོ་དེ་ཀློག་ཡས་དེར་བྱུང་སོང་ཨ། འདི་གོང་བྱུང་སོང་ཨ། ལས་སྦྱང་བ་དེ་གར་བྱུང་སོང་ཨ། ག་རེ་ཟེར་སོང་། འདི་ཟེར་འདུག་ཨ། ཨ་ནི་རྟོག་པ་ལ། ག་རེ་ཟེར། འདི་ཟེར་འདུག་ཨ། ཤེས་མ་ཡིན་ལས་ལོག་པར་སྣང་བ་རྟོག་པས་བཏགས་པའི་དོན་བྱེད་མི་ནུས་ཀྱང་། ཤེས་བྱ་རང་མཚན་མ་ནོར་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་པ་ལ་འགལ་བ་ཅུང་ཟད་ཀྱང་མེད་པས་དེ་དག་སྤྱི་གསལ་དུ་ཐལ་གསུངས་འདུག་སྣང་བ་དང་ཤེས་གཉིས་པོ་དེ་གཅིག་ཏུ་གསལ་བ་བཞག་ཆོག་གི་རེད་ཟེར་མི་འདུག་སྤྱི་གསལ་ཡིན་གསུངས་འདུག་ཨ། ཡ། ད་དེ་རེད། ཤིང་གིས་ཕོངས་པ་མི་སྲིད་པར་འགྱུར་རོ། དེ་བཞིན་དུ་ཕྱི་རོལ་དུ་སྣང་བ་དང་ཤེས་གཅིག་ཏུ་སྣང་བ་དངོས་པོ་ཡིན་པ་འགོག་པ་ལ་ཡང་སྦྱར་རོ། ཏག་ཏག་རེད་འདུག་ཡ། ད་དེ་ཏག་ཏག་རེད་ཤག་ད་གིན་ང་ཚོ་འོག་མ་ཅིག་ཡོད་ཨ། གསུམ་ཡོད་ཨ། ད་གིན། ངོ་བོ་ཕྱི་རོལ་གྱི་ཤེས་ལྟ་བུ་སྣང་བ་ཅིག་ཡོད་ཨ། གཅིག་བྱས་ནི། ཤིན་ཏུ་གཅིག་ལྟ་བུ་སྣང་བ་ཅིག་ཡོད་ཨ། གཞན་ཤེས་མ་ཡིན་ལོག་པར་སྣང་བ་ཅིག་ཡོད་ཨ། དེ་སྣང་བ་ཁོ་རང་རེད་ཟེར། ཤིན་ཏུ་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་ཁོ་རང་རེད་བ། ད་སྣང་བ་དེ་ཨ་ནོ། སྣང་བ་དེ་ཤིན་ཏུ་གཅིག་ཡིན་ནོ། སྣང་བ་དེ་གཉིས་པ་དེ་རེད་འདུག་བ། སྣང་བ་དེ་ཤེས་ཡིན་པ་ཨ་ནོ། ཨོ། སྣང་བ་ཤེས་ཡིན་པ་ཡང་སྣང་གི་རེད། སྣང་བ་ཤིན་ཏུ་གཅིག་ཡིན་པ་ཡང་སྣང་། སྣང་བ་ཁོ་རང་ཡང་ཨ་ནོ། ད་སྣང་བ་ཤིན་ཏུ་གཅིག་ཡིན་པ་སྣང་བ་དེ་ཡང་རྟོག་བཏགས་རེད། རྟོག་བཏགས་རེད། སྣང་བ་ཕྱིར་ག་ཚོད་རེད། ཤིན་ཏུ་གཅིག་ལྟ་བུ་སྣང་བ་དེ་རྟོག་བཏགས་ཡིན། ཤེས་ཡིན་ཤེས་ལྟ་བུ་སྣང་བ་དེ་རྟོག་བཏགས་ཡིན། སྣང་བ་ཁོ་རང་སྣང་བ་དེ་རྟོག་བཏགས་ཡིན། གསུམ་འདུག་ག་དེ་ལ་ངོ་བོ་ཕྱི་རོལ་དུ་